同学们，制作酥油茶是一项非常费力的工作。今天，嘉玲就为我们介绍一下风力酥油分离器是怎么来的。 སློབ་ཕྲུག་ཚོ། བསིལ་ཇ་བཟོ་རྒྱུ་ནི་ལས་ཀ་དཀའ་མོ་ཞིག་ཡིན་རེད། དེ་རིང་ནེ་ཙོ་དང་བློ་ལྡན་གཉིས་ཀྱིས་ང་ཚོ་ལ་རླུང་ཤུགས་མར་ཁུ་དེ་གང་འདྲ་བྱས་ནས་ཐོན་ཡོད་ཚུལ་ངོ་སྤྲོད་བྱ་རྒྱུ་རེད། ཨ་ཁེ། སློབ་གྲྭ་གྲོལ་ནས་ཁྱིམ་དུ་སླེབས་དུས་དྲི་ཞིམ་རབ་ཏུ་འཐུལ་བའི་བསིལ་ཇ་ཕོར་བ་གང་འཐུང་ན་ངོ་མ་ཅི་འདྲ་བདེ་སྐྱིད་ལྡན་པ་ཞིག་མ་རེད་དམ། སེར་གི་ཁ་ལ་ཞིམ་ཡང་ཤིང་བཙུགས་དཀའ། བསིལ་ཇ་འཐུང་ན་ཞིམ་ཡང་མར་བཏོན་དཀའ་ཟེར་ལེ་རེད་ཨ། བློ་ལྡན་ལགས། མར་སྡོད་དང་། ངེད་གཉིས་མཉམ་དུ་བསིལ་ཇ་ཕོར་བ་གང་འཐུང་། ཁྱོད་ཀྱིས་ད་ལྟ་བཤད་པ་དེ་བདེན་པ་རེད་འདུག་མར་ཟོ་བ་ཆུང་ཆུང་གང་བཟོ་ན་དབྱུག་པས་ཐེངས་མ་སྟོང་ཕྲག་ལྷག་རྡུང་དགོས་ཀྱི་རེད། ངའི་ཁྱིམ་ནང་མར་ནི་ཨ་ཞེས་བཟོ་ལེ་རེད། ཁོ་མོ་བཀོད་པ་དང་རྒྱ་སྒུར་སྒུར་བྱས་ནས་རྔུལ་སྣམ་ཚུན་ཚོད་ཀྱིས་མར་བཟོ་ཚུལ་དེ་མཐོང་ཐེངས་རེ་ལ་ངའི་སེམས་ནས་ངོ་མ་ཤ་ཚ་ཡོང་འདུག་མི་ཡི་ངལ་རྩོལ་རྐྱང་པ་ལ་བརྟེན་ནས་མར་བཟོ་ན་དཀའ་ཚེགས་ལོས་ཆེ། གལ་ཏེ་ང་ཚོས་རླུང་ཤུགས་མར་ཁུ་བེད་སྤྱོད་བཏང་ན་མར་བཟོ་རྒྱུ་འདི་ལས་སླ་མོ་ཞིག་རེད། རླུང་ཤུགས་མར་ཁུ་ཨེ། ངས་གོ་མ་མྱོང་ཨ། ཧ་ཧ་ཧ། ཁྱེད་ལ་ཡང་མི་ཤེས་རྒྱུ་ཡོད་འདུག་ཨ། གཟའ་འཁོར་སྔོན་མའི་གཟའ་ཉི་མ་ལ་ང་ཞིང་ཆེན་གྱི་གཞོན་ནུ་དང་ལོ་ཆུང་གི་ཚན་རྩལ་གསར་གཏོད་ཆུང་ངུ་སྐོར་ཞིག་འགྲེམས་སྟོན་བྱས་པ་ལ་ལྟད་མོ་ལྟ་ས་སོང་བ་ཡིན། དེ་དག་ལས་ང་ལ་ཤུགས་རྐྱེན་ཆེ་ཤོས་ནི་རླུང་ཤུགས་མར་ཁུ་རེད། གསར་གཏོད་པ་ཆུང་ཆུང་དེ་ལ་ང་དངོས་གནས་ཡིད་སྨོན་སྐྱེས་བྱུང་། གསར་གཏོད་པ་ཆུང་ཆུང་དེ་སུ་རེད། དེ་བུ་མོ་ཆུང་ཆུང་ཞིག་རེད། མིང་ལ་ཆོས་མཁར་ཟེར་ཏེ་ལོ་9ལས་སོན་མེད། དངོས་གནས་འཇོན་པོ་རེད། ཁོ་མོས་འཕྲུལ་ཆས་འདི་འདྲ་ཞིག་གསར་གཏོད་བྱ་རྒྱུ་དེ་ཅི་འདྲ་བྱས་ནས་དྲན་ལེ་ཡིན་གྱི་རེད། ཁོ་མོས་ཀྱང་མི་རྣམས་ཀྱི་ལག་བཟོ་རྐྱང་པའི་མར་འདོན་ཐབས་དེ་དཀའ་ཚེགས་ཆེན་པོ་ཡིན་ཚུལ་མཐོང་ཡོད་པ་རེད། དེས་ན་མིས་རླུང་ཤུགས་བེད་སྤྱོད་བྱ་རྒྱུ་དེ་ཅི་འདྲ་དྲན་ལེ་ཡིན་གྱི་རེད། རྩྭ་ཐང་ཐོག་གི་ས་ཆ་མང་པོ་ལ་གློག་མེད་པས་གློག་ཆས་སྤྱོད་ཐུབ་ཀྱི་མེད། དེའི་རྐྱེན་གྱིས་ཆོས་མཁར་ཡིད་མུག་པ་རེད། ཉིན་ཞིག་ཁོ་མོས་དུད་ཚང་ཞིག་གི་ཁང་ཐོག་ཏུ་མ་ཎི་འཁོར་ལོ་རླུང་གིས་བཤེད་དེ་མཚམས་འཇོག་མེད་པར་འཁོར་བའི་རྣམ་པ་དེ་མཐོང་དུས། གཅིག་མཐོང་གཅིག་དྲན་གྱི་ཚུལ་དུ་རྩྭ་ཐང་ཐོག་གི་རླུང་དེ་སེམས་ལ་འཁོར་ཡོང་། མོ་ཡི་སེམས་སུ་གལ་ཏེ་རླུང་བས་སྒྲོམ་ཁུག་བསྐོར་ཏེ་འོ་མ་བསིལ་བཅུག་ན་མར་འདོན་ཐུབ་རྒྱུ་མ་རེད་དམ་ཞེས་པའི་དྲན་ཚུལ་ཞིག་བཤད། རླུང་བུ་ལ་རོགས་བྱེད་བཅུག་ནས་མར་འདོན་རྒྱུ་འདི་དངོས་གནས་ཐབས་ཤེས་ཡག་པོ་ཞིག་རེད། དེ་ནས་ཆོས་མཁར་ཡིས་ལྕགས་ཟམ་རྙིང་པ་འགའ་དང་ཤེལ་ལེབ་སོགས་བཙལ་ནས་འཆར་འགོད་དང་རི་མོ་འབྲི་བ་སོགས་བྱས་ཤིང་། དགེ་རྒན་གྱི་མཛུབ་སྟོན་འོག་ཏུ་རླུང་ཤུགས་མར་ཁུ་གྱི་དཔེ་དབྱིབས་སྟབས་བདེ་ཞིག་བཟོས་ཐུབ་ཡོད། དཔེ་དབྱིབས་འདི་ཉིད་ལ་ཐེངས་འདིའི་འགྲེམས་སྟོན་ཐོག་ཏུ་བྱ་དགའ་ཨང་དང་པོ་ཐོབ་ཡོད། དཔེ་དབྱིབས་ཁོ་ན་ཡོད་པ་ཙམ་གྱིས་མར་བཏོན་ཐུབ་ཀྱི་མ་རེད་ཨ། ཞིང་ཆེན་ཚན་རྩལ་མཐུན་ཚོགས་ཀྱི་ཨ་ཁུ་ཞིག་གིས་ཆོས་མཁར་ཡི་གསར་གཏོད་དེ་འགྲོ་སོང་ཆུང་ཞིང་སྤྱོད་སྒོ་ཆེ་བས། རྗེས་མ་ཁོ་མོའི་འཆར་འགོད་དེ་ཐོན་རྫས་དངོས་ལ་བསྒྱུར་ནས་མི་རྣམས་ཀྱི་འཚོ་བ་སྟབས་བདེ་བསྐྲུན་ཐུབ་ཀྱི་རེད་ཟེར། དེ་འདྲ་ཡོང་ན་དངོས་གནས་ཡག་པོ་འདུག་ངའི་ཨ་ཞེས་རྗེས་མ་དཀའ་ཚེགས་དེ་འདྲ་མྱོང་དགོས་ཀྱི་མ་རེད། 同学们，刚才这段情景对话中出现了一些新词语。 སློབ་ཕྲུག་ཚོ། ད་ང་ཚོས་གོང་གི་གླེང་མོལ་ནང་དུ་བྱུང་བའི་ཐ་སྙད་གསར་པ་ལ་ཅིག་ལྟ། 酥油茶，酥油茶。 བསིལ་ཇ། བསིལ་ཇ། 酥油茶。 བསིལ་ཇ། 电器，电器。 གློག་ཆས། གློག་ཆས། 电器。 གློག་ཆས། 铁桶，铁桶。13། 13། 铁桶。 13། བསིལ་ཇ་ནི་ཇ་བག་ལེབ་ཆུ་ནང་དུ་བསྐོལ་ནས་ཇ་ཁུ་ཐོན་རྗེས་མར་འཐེན་པ་དང་། མདོང་མའི་ནང་དུ་བླུགས་ཤིང་བསིལ་བྱེད་ཀྱི་ཆང་ཆུས་བསིལ་མཐར་འོ་མའི་མདོག་ལྟར་ཤེལ་ཁུ་དཀར་མོ་ཆགས་པ་ཞིག་རེད། བྱེད་ཐབས་གཞན་ཞིག་ནི་མར་དང་ཇ་གཉིས་ཀོ་བའི་ཁུག་མའི་ནང་བླུགས་ནས་ཁ་དམ་པོ་བསྡམས་རྗེས་དབྱུག་པས་ཤུགས་ཆེར་རྡུང་ཚུལ་ཞིག་རེད། དེ་ལྟའི་བསིལ་ཇ་བཟོ་བ་ལ་རྒྱ་སྐད་དུ་བསིལ་ཇ་རྡུང་ཞེས་པའི་ཐ་སྙད་ཆགས་ཡོད། བསིལ་ཇ་བཟོ་རྒྱུ་འདི་ཁྱིམ་བདག་མའི་མགྲོན་པ་ལ་སྣེ་ལེན་བྱེད་པའི་ལས་ཀ་དཀའ་ཚེགས་ཆེན་པོ་ཞིག་ཆགས་ཡོད་ཀྱང་། དེང་དུས་གློག་བཀོལ་ཇ་བཀྲུ་འཕྲུལ་ཆས་ཀྱིས་བསིལ་ཇ་བཟོ་ཐུབ་ཀྱི་ཡོད། ཇ་བག་ལེབ་ནང་དུ་རོ་ཟས་མང་པོ་ཡོད་ཕྱིར། ཕོ་བ་དང་རྒྱུ་མའི་འགུལ་གཏོང་འཕེལ་ནས་ཟས་འཇུ་ཚད་སྙི་མོ་གྱུར་བས། ཇ་དུང་རྐྱང་པ་འཐུང་ན་ཤིན་ཏུ་ལྟོགས་སླ། དེས་ན་ངེས་པར་དུ་མར་དང་ཡང་ན་འོ་མ་བསྲེ་དགོས། བསིལ་ཇས་ལུས་སྟོབས་གསོ་བ་དང་མཐོ་སྒང་འགྱུ་བྱང་གི་ནད་བཅོས་ལ་ཕན་ནུས་ཆེན་པོ་ཡོད། ལོ་ངོ་1000་ལྷག་ཙམ་གྱི་སྔོན་དུ་བོད་སྨན་མཁས་ཅན་གཡུ་ཐོག་ཡོན་ཏན་མགོན་པོས་བརྩམས་པའི་རྒྱུད་བཞི་ཡི་ནང་དུ། བསིལ་ཇ་ཡིས་མི་ཡི་ལུས་ཕུང་ལ་ཕན་བྱེད་ཀྱི་ནུས་པ་སྐོར་བསྒྲུབས་ཡོད། དེའི་ནང་དུ་མར་གསར་པ་ནི་རང་བཞིན་བསིལ་ཞིང་རྒྱུ་སྟོབས་རྒྱས་པ་དང་། སྣུམ་ནུས་འཕེལ་ཞིང་ཚ་བ་འཇོམས་ནུས་སོ་ཞེས་གསུངས་ཡོད་པ་སྟེ། མར་གསར་པ་ཡིས་ལུས་ཟུངས་སྣུམ་པོ་ཅན་དུ་གྱུར་བ་དང་ལུས་སྟོབས་རྒྱས་པ། པགས་པ་མི་འགས་པ་བཅས་ལ་ཕན་ཞིང་། 同学们，今天我们学了一些新词语，让我们来复习一下这些新词语。 སློབ་ཕྲུག་ཚོ། གོང་གི་ཁ་བརྡ་ནང་ཐ་སྙད་གསར་པ་ཁ་ཤས་འདུག་ད་ང་ཚོས་ཐ་སྙད་གསར་པ་དེ་དག་བསྐྱར་སྦྱོང་ཞིག་བྱ། 酥油茶，酥油茶。 བསིལ་ཇ། བསིལ་ཇ། 酥油茶。 བསིལ་ཇ། 电器，电器。 གློག་ཆས། གློག་ཆས། 电器。 གློག་ཆས། 铁桶，铁桶。 ལྕགས་ཟམ། ལྕགས་ཟམ། 铁桶。 ལྕགས་ཟམ། 同学们，今天的课就上到这儿，再见。 སློབ་ཕྲུག་ཚོ། དེ་རིང་གི་སློབ་ཚན་འདི་ནས་མཚམས་བཞག་ལེ་ཡིན། ད་བདེ་མོ་བྱོས། བདེ་མོ་བྱོས། བདེ་མོ། སློབ་ཕྲུག་ཚོ། ཚང་མས་འཕྲིན་ཡིག་དང་ཡང་ན་དྲ་ཡིག་བསྐུར་ནས་སློབ་སྦྱོང་གི་མྱོང་ཚོར་བརྗེ་རེས་བྱེད་པར་དགའ་བསུ་ཞུ། དེ་འདྲ་བྱས་ན། ཁྱེད་ཉིད་ལ་སྐད་གཉིས་སློབ་ར་ཡི་ལེ་ཚན་ཚོགས་ཆུང་གིས་གྲ་སྒྲིག་བྱས་པའི་གཟེར་ལྔའི་དཔེ་དེབ་ཅིག་ཐོབ་པའི་གོ་སྐབས་ཡོད།